རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་312་ནས། ཆབ་སྲིད་བཙོན་ཟུར་འཇོན་མདའ་ཨ་ཤ་ནོར་ལགས་འདས་གྲོངས། ཕྱི་ལོ་2011ཟླ་12པའི་ཚེས་27ཉིན་བོད་མདོ་ཁམས་སྡེ་དགེ་འཇོན་མདའ་རྫོང་ཁོངས་པད་མ་ཤང་ནས་ཡིན་པ་རང་ལོ་49ཅན་ཆབ་སྲིད་བཙོན་ཟུར་ཨ་ཤ་ཚང་ནོར་ལྷ་ལགས་ལྷ་སར་འདས་གྲོངས་སུ་ཕྱིན་ཡོད་འདུག་དེ་ཡང་ཕྱི་ལོ་2009ལོར་མདོ་ཁམས་སྡེ་དགེ་འཇོན་མདའ་རྫོང་ཁོངས་ཀྱི་བོད་མི་རྣམས་ཀྱིས་ཕྱི་ལོ་2008ལོའི་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཆེད་ས་ཞིང་མ་བཏབ་པ་དང་། སྒོ་ཕྱེ་སྤངས་པ། དགོན་སྡེ་ཁག་ནས་རྒྱ་ནག་གཞུང་གིས་རྒྱལ་གཅེས་ཆོས་གཅེས་ཟེར་བའི་ལས་འགུལ་དང་ལེན་མ་བྱས་པའི་ཁོངས། སྐྱབས་ཆེ་དགོན་དང་། རྒྱལ་གཅེས་ཆོས་གཅེས་དང་ཏཱ་ལའི་ཁ་བྲལ་རིང་ལུགས་ལ་ངོ་རྒོལ་ཟེར་བའི་ལས་འགུལ་སྤེལ་མཁན་སྔ་རྗེས་ཐེངས་དགུ་ཙམ་ཕྱིན་ཡང་། དགེ་ལྡན་པས་ངོས་ལེན་རྩ་བ་ནས་མ་བྱས་པའི་མཐར། དགེ་ལྡན་པ་ཚང་མ་ཁ་འཐོར་བྲོས་བྱོལ་དུ་ཕེབས་དགོས་བྱུང་ནས་ཟླ་བ་གཅིག་ལྷག་དགོན་མ་ལག་དང་བཅས་པ་སྟོང་པ་ཆགས་ཡོད་པ་དང་། དམག་མི་དང་ཉེན་རྟོག་མི་སྣས་སྐྱབས་ཆེ་དགོན་པ་བཟུང་སྟེ། མགྱོགས་མྱུར་དུ་དགེ་ལྡན་པ་རྣམས་འཛོམས་དགོས་པའི་བཙན་བཀའ་བཏང་ཡོད་པ་དང་། གལ་ཏེ་མ་འཛོམས་ན། དགོན་པ་རྩ་མེད་དུ་གཏོང་རྒྱུ་ཡིན་པར། སྡེ་དགོན་གཉིས་ཀར་ཉེན་བརྡ་བཏང་ཡང་། གྲུབ་འབྲས་གང་ཡང་མ་སོན་པའི་རྐྱེན་གྱིས། ཕྱི་ལོ་2009ཟླ་6 པའི་ཚེས་27ཉིན། སྐྱབས་ཆེ་དགོན་གྱི་དགོན་སྡེ་གཙོ་བོ་པད་མ་སྨད་པའི་ནང་དུ་ཡོང་ནས་གུང་ཁྲན་ཏང་ཡོན་གྱི་མིང་ཡོད་པའི་བོད་མི་འགྱུར་མེད་མགོན་པོ་དང་རྒྱ་ཚང་རྡོ་རྗེ་གཉིས་འཛིན་བཟུང་བྱས་ཏེ་སྐྱབས་ཆེ་དགོན་དུ་ཁྲིད་པར་ཡུལ་མི་རྣམས་དངངས་འཚབ་ཆེན་པོ་ལངས་ཏེ་ཁོང་གཉིས་གློད་གྲོལ་དགོས་པའི་འགན་ཁུར་གཙོ་བོ་བཞེས་མཁན་ཨ་ཤ་ནོར་ལྷ་སོགས་ལ་རྒྱ་དམག་གིས་དུག་རྫས་གཏོར་ནས་དེའི་ཉིན་རང་དུ་འཛིན་བཟུང་བྱས་ཏེ་འཇོན་མདའ་རྫོང་དུ་ཁྲིད་ཡོད་པ་རེད། འཇོན་མདའ་རྫོང་དུ་རྒྱ་དམར་དང་ཉེན་རྟོག་པས་རྡུང་རྡེག་ཚད་མེད་བཏང་བ་ལ་བརྟེན་ནས་ནད་གཅོང་ཅན་དུ་གྱུར་ཡང་། རྒྱལ་ཁབ་ཁ་བྲལ་གཏོང་བའི་བྱེད་གཏེ་ཡིན་པའི་ཁྱབ་བསྒྲགས་བྱས་ཏེ་མི་ལོ་6གི་དུས་བཀག་ཁྲིམས་ཆད་བཏང་ནས། ཆབ་མདོ་ཉེན་རྟོག་པར་རྩིས་སྤྲད་སྐབས། ཆབ་མདོའི་ཉེན་རྟོག་པས་གཟུགས་པོའི་གནས་སྟངས་མཐོང་སྟེ་ས་གནས་ཀྱི་སྨན་ཁང་དུ་བརྟག་དཔྱད་བྱས་རྗེས་སྨན་པ་རྣམས་ཀྱིས་བཅོས་ཀའི་གནས་སུ་ལྷུང་ཚར་བའི་ཉེན་བརྡ་སྤྲད་རྗེས། འཇོན་མདའ་ཉེན་རྟོག་པར་གཟུགས་པོ་སྐྱོན་ཅན་གྱི་བཙོན་པ་རྩིས་ལེན་རྒྱུ་མིན་སྐོར་སོགས་ཕར་གཡོལ་ཚུར་བཀར་མང་པོ་བྱས་མཐར། ཁོ་པ་ཚོར་བྱ་ཐབས་ཟད་དེ། ཁག་ཐེག་པ་རྒྱ་གཞུང་ལས་བྱེད་གཉིས་བརྒྱུད་སྨན་བཅོས་སུ་འགྲོ་ཆོག་པའི་མིང་ཐོག་ནས་ཁྲིན་ཏུའུ་སྨན་ཁང་ཆེ་གྲས་སུ་སྨན་གཏུག་ཐེངས་གསུམ་ཁྲིད་དེ་བསྟེན་གཏུག་བྱས་ཀྱང་མ་ཕན་པར་མཐར། ཕྱི་ལོ་2011ཟླ་12པའི་ཚེས་27ཉིན་ལྷ་སར་ཉེན་རྟོག་པའི་སྨན་ཁང་ཞིག་ཏུ་འདས་གྲོངས་སུ་ཕྱིན་པའི་ཡིད་སྐྱོའི་གནས་ཚུལ་ ཐོན་ཡོད་འདུག། དེ་རྗེས་ཁོང་གི་ཕུང་པོ་ཕྱི་ལོ་2012ཟླ་དང་པོའི་ཚེས་9། བོད་ལྕགས་ཡོས་ལོའི་ཟླ་བ་11པའི་ཚེས་15ཉིན། འབྲི་གུང་དུར་ཁྲོད་དུ་ཇ་སྦྱིན་གཏོང་སྐབས། དུར་འཇུག་གི་ལས་ཀ་བྱེད་མཁན་རྣམས་ཀྱིས་སྤྱིར་བཏང་ནད་གཞིས་གྲོངས་པ་ཞིག་མིན་པར། སོ་དང་སེན་མོ་སོགས་ནག་པོ་ཆགས་འདུག་པས། དུག་རིགས་ཤིག་གིས་རྐྱེན་བྱས་པ་ཡིན་སྐོར་ཡང་བཤད་འདུག། ཁོང་གི་རོགས་པ་མགོན་པོ་དར་རྒྱས་ལའང་ལོ་ལྔའི་ཁྲིམས་ཐག་བཅད་ཀྱང་། ནད་མནར་གྱིས་ཁོང་དང་དུས་མཉམ་ཙམ་ལ་བཙོན་ཁང་ནས་སྨན་བཅོས་ཀྱི་མིང་ཐོག་གློད་གྲོལ་གྱིས་སྨན་བཅོས་བྱེད་བཞིན་པ་དང་། ད་ལྟ་རྐང་པ་གཉིས་ཀ་བེད་མེད་ཆགས་ཏེ། འཁར་བ་ལ་བརྟེན་དགོས་གྱུར་ཡོད་འདུག། གཞན་ཡང་ཁོང་དང་མཉམ་དུ་འཛིན་བཟུང་བྱས་ཤིང་། ཕྱི་ལོ་2009ཟླ་བརྒྱད་པའི་ཚེས་4ཉིན། ལོ་གཉིས་བཙོན་འཇུག་ཁྲིམས་ཐག་བཅད་པའི་བུ་ལུག་ཀྱང་བཙོན་ཁང་ནང་མནར་གཅོད་ཚད་མེད་ཕོག་པ་ལ་བརྟེན་ནས། ཕྱི་ལོ་2011ཟླ་གསུམ་པའི་ཚེས་25ཉིན་ལྷ་སའི་ཕྱག་ཚོད་12ཕྱེད་ཀ་ཐོག་སྐུ་གྲོངས་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག། མཚོ་སྔོན་མི་རིགས་བོད་སྐད་ཀྱིས་བོད་རིགས་སློབ་གསོའི་གནད་དོན་ཐོག་སྙན་ཞུ་ཕུལ་བ། ཕྱི་ལོ་2011ཟླ་12པའི་ཚེས་26ནས་ཚེས་28བར། ཉིན་གསུམ་རིང་ཟི་ལིང་གྲོང་ཁྱེར་དུ་མཚོ་སྔོན་ཞིང་ཆེན་གྱི་སྐབས་11པའི་རྒྱུན་ལས་ཚོགས་འདུ་ཐེངས་11པ་འཚོགས་བཞིན་པའི་སྐབས་དང་བསྟུན་ནས། རེབ་གོང་དང་། གཅན་ཚ། རྨ་ལྷོ། སོག་རྫོང་། མགོ་ལོག། ཡུལ་ཤུལ། མཚོ་ལྷོ་སོགས་ཁུལ་དང་རྫོང་ཁག་མང་པོས་དགེ་རྒན་500དང་སློབ་ཕྲུག་5000ལྷག་གིས་མཚན་རྟགས་བཀོད་པའི་སྙན་ཞུ་ཕུལ་ཏེ། ད་ལོའི་དགུན་ཚིགས་སློབ་སྐབས་ནས་བཟུང་། རྒྱ་སྒྱུར་སློབ་གསོ་ལག་བསྟར་བྱེད་བཞིན་པ་དེ་མཚམས་འཇོག་དགོས་ཏེ། མི་རིགས་རང་སྐྱོང་ས་ཁུལ་དུ་མི་རིགས་རང་གི་སྐད་ཡིག་གཙོ་བོར་འཛིན་པའི་མི་རིགས་སློབ་གསོའི་བཅའ་ཁྲིམས་ལག་བསྟར་བྱེད་དགོས་པའི་འབོད་སྐུལ་ཞུས་ཡོད་འདུག། ཉེ་ཆར། ཟི་ལིང་གྲོང་ཁྱེར་དུ་མཚོ་སྔོན་ཞིང་ཆེན་གྱི་ལོ་འཁོར་བྱ་བའི་མཇུག་བསྡོམས་ཀྱི་ཚོགས་ཆེན་འཚོགས་བཞིན་པའི་སྐབས་དང་བསྟུན་ནས། ཕྱི་ཚེས་28ཉིན་རེབ་གོང་དང་གཅན་ཚ། སོག་རྫོང་། མགོ་ལོག། ཡུལ་ཤུལ། མཚོ་ལྷོ་སོགས་མི་རིགས་རང་སྐྱོང་ཁུལ་དང་རྫོང་བཅས་ཀྱི་མི་རིགས་སློབ་གྲྭ་ཁག་གི་དགེ་སློབ་རྣམས་ཀྱིས་ས་ཁུལ་སོ་སོ་ནས་དུས་གཅིག་ཏུ། མི་རིགས་རང་སྐྱོང་ཁུལ་དུ་མི་རིགས་སློབ་གསོའི་སྲིད་ཇུས་བསྐྱར་གསོ་དང་ལག་བསྟར་བྱེད་དགོས་པའི་སྙན་ཞུ་བྲིས་ཏེ། དགེ་སློབ་ཚང་མས་མོས་མཐུན་མཚན་རྟགས་བཀོད་དེ། འཐུས་མི་ཆེད་གཏོང་གིས་ཚོགས་ཐོག་ཏུ་འབུལ་བར་བྱས་ཡོད་འདུག། སྙན་ཞུ་ཡི་གེ་ཁག་གི་ནང་དོན་གཙོ་བོ་ནི། མི་རིགས་འབྲིང་རིམ་སློབ་གྲྭ་ཁག་ནང་རྒྱ་ཡིག་གཙོ་བོ་འཛིན་པའི་རྒྱ་སྒྱུར་སློབ་གསོའི་སྲིད་ཇུས་སྤེལ་བཞིན་པ་དེ་མཚམས་འཇོག་དང་། མི་རིགས་རང་སྐྱོང་བཅའ་ཁྲིམས་ཀྱི་དགོངས་དོན་ལྟར། ལྟར། མི་རིགས་རང་སྐྱོང་ས་ཁུལ་མི་རིགས་རང་གི་སྐད་ཡིག་གཙོ་བོ་འཛིན་པའི་སློབ་གསོའི་སྲིད་ཇུས་ལག་བསྟར་དང་ཡར་རྒྱས་མཐོར་འདེགས་གཏོང་དགོས་པའི་སྐོར་ཡིན་འདུག། གནས་ཚུལ་མཁོ་སྤྲོད་པས་བརྗོད་པ་ལྟར་ན། འདི་ལོའི་དགུན་ཚིགས་སློབ་སྐབས་དང་པོ་ནས་བཟུང་། མཚོ་སྔོན་ཞིང་ཆེན་མངའ་ཁུལ་གྱི་མི་རིགས་འབྲིང་རིམ་སློབ་གྲྭ་ཁག་ནང་མི་རིགས་ཀྱི་སྐད་ཡིག་གཙོ་བོར་འཛིན་པའི་དེ་སྔའི་མི་རིགས་སློབ་གསོའི་སྲིད་ཇུས་མཚམས་འཇོག་བྱས་ཏེ། བོད་ཡིག་སློབ་ཚན་ཁོ་ན་མ་གཏོགས། སློབ་ཚན་ཚང་མ་རྒྱ་ཡིག་ཐོག་བསྒྱུར་ཏེ། རྒྱ་སྐད་རྒྱ་ཡིག་གིས་སློབ་ཁྲིད་བྱེད་པའི་རྒྱ་སྒྱུར་སློབ་གསོའི་སྲིད་ཇུས་ལག་བསྟར་བྱས་ཡོད་པ་ལྟར། འདས་པའི་སློབ་སྐབས་གཅིག་ཙམ་གྱི་རིང་འདིར་སློབ་མ་རྣམས་ཀྱི་སློབ་སྦྱོང་གི་རྒྱུགས་འབྲས་ཉམས་ཆག་སུ་ཕྱིན་ཏེ། འདི་ལོ་དཀྱིལ་རྒྱུགས་སྐབས་སློབ་གྲྭ་ཁག་སོ་སོའི་སློབ་མའི་རྒྱུགས་འབྲས་བརྒྱ་ཆ་30་ནས་35་བར། 30་ནས་35་མར་ཆག་ཡོད་པར་བརྟེན། ས་ཁུལ་སོ་སོས་ཁྱིམ་བདག་དང་སློབ་མ། དགེ་རྒན་ཚང་མའི་ངོས་ནས་རྒྱ་སྒྱུར་སློབ་གསོའི་སྲིད་ཇུས་དེ་ནི། མི་རིགས་རང་སྐྱོང་ས་ཁུལ་གྱི་དངོས་ཡོད་གནས་བབ་དང་མི་འཚམ་ལ། སློབ་གསོའི་སྤུས་ཚད་ཡར་རྒྱས་དང་མི་རིགས་རིག་གནས་རྒྱུན་འཛིན་བཅས་ལ་གནོད་པའི་བསམ་ཚུལ་ཤུགས་ཆེན་པོ་བྱུང་ཡོད་པ་མ་ཟད། དེ་ནི་རྒྱལ་ཁབ་ཀྱི་བཅའ་ཁྲིམས་ནང་གཏན་ལ་ཕབ་པའི་མི་རིགས་སློབ་གསོའི་སྲིད་ཇུས་ཀྱི་དགོངས་དོན་དང་ཡང་འགལ་ཡོད་པའི་ངོས་འཛིན་བྱེད་བཞིན་ཡོད་འདུག། ཁོང་ཚོའི་ངོས་ནས། རྒྱལ་ཁབ་ཀྱི་གྲངས་ཉུང་མི་རིགས་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་། མི་རིགས་རང་སྐྱོང་ས་ཁུལ་དུ་མི་རིགས་རང་གི་སྐད་ཡིག་གཙོ་བོར་འཛིན་པའི་བོད་རིགས་སློབ་གསོའི་སྲིད་ཇུས་དོན་འཁྱོལ་ཡོང་བར་ཤུགས་བརྒྱབ་སྟེ། མུ་མཐུད་གོང་རིམ་འབྲེལ་ཡོད་དེ་དག་འབྲེལ་ཡོད་སྡེ་ཁག་ལ་སྙན་ཞུ་འབུལ་རྒྱུ་ཡིན་ལ། དེ་བཞིན་མི་རིགས་རང་སྐྱོང་ས་ཁུལ་གྱི་འབྲེལ་ཡོད་སྡེ་ཁག་གི་དཔོན་རིགས་དང་ལས་བྱེད་རྣམས་གཙོས། མི་རིགས་རང་སྐྱོང་ས་ཁུལ་གྱི་དགེ་རྒན་དང་སློབ་མ། ཁྱིམ་བདག་དེ་བཞིན་རྒྱལ་ཁབ་ཕྱི་ནང་གཉིས་ཀར་ཡོད་པའི་གྲངས་ཉུང་མི་རིགས་ཚང་མའི་ངོས་ནས་མི་རིགས་རང་སྐྱོང་གི་སློབ་གསོའི་སྲིད་ཇུས་ལག་བསྟར་ཡོང་ཐབས་ཐད་རྒྱབ་སྐྱོར་དང་འབོད་སྐུལ་ཡོང་བའི་རེ་འདུན་ཡང་ཞུས། དེ་མིན་གནས་ཚུལ་གཞན་ཞིག་ལ། ལོ་སྔོན་མ་ནས་བཟུང་མདོ་སྨད་གཅན་ཚ་དང་རེབ་གོང་ཁུལ་དུ། བོད་ལུགས་སྐར་རྩིས་གཞིར་བཟུང་། བོད་ཐུན་མོང་གི་གཅིག་གྱུར་ལོ་གསར་ལ་རོལ་འགོ་བརྩམས་ཡོད་པ་ལྟར། འདི་ལོར་ཡང་ས་ཁུལ་དེ་གཉིས་གཙོས་པའི་མགོ་ལོག་དང་མཚོ་ལྷོ། ཡུལ་ཤུལ་སོགས་ས་ཁུལ་མང་པོ་གཅིག་གྱུར་ཐོག་ད་ལོ་ནས་བཟུང་སྟེ། བོད་ལུགས་ལོ་གསར་ལ་རོལ་རྒྱུའི་འགོ་བརྩམས་ཡོད་འདུག་ལ། འདི་ལོ་བོད་ནང་དུ་བོད་མི་མང་པོས་རང་ལུས་མེར་སྲེག་གིས་ཚེ་སྲོག་ཕུལ་ཡོད་སྟབས། གླུ་ལེན་གར་འཆམ་དང་རྟ་རྒྱུག་མདའ་རྩེད་སོགས་བྱ་རྒྱུ་མིན་པར། ལོ་གསར་སྐབས་མར་མེ་མཆོད་འབུལ་སོགས་ཆོས་ཕྱོགས་ཀྱི་བྱེད་སྒོ་ཁོ་ན་བྱ་འཆར་ཡོད་འདུག། ཡིན་ན་ཡང་། ས་གནས་རྒྱ་གཞུང་གི་འབྲེལ་ཡོད་བོད་རིགས་ལས་བྱེད་དང་། དགོན་སྡེ་ཁག་གི་བླ་སྤྲུལ། སྡེ་བ་སོ་སོའི་སྡེ་དཔོན་སོགས་བསྐོ་མངགས་བྱས་ཏེ། ས་གནས་མང་ཚོགས་ལ་སྔར་སྲོལ་ལྟར། རྒྱ་ལོའི་ལོ་གསར་ལ་རོལ་དགོས་པའི་སྐུལ་མ་གཏོང་བཅུག་པ་མ་ཟད། རྒྱ་ལོའི་ལོ་གསར་སྐབས་མང་ཚོགས་ལ་རོལ་རྡུང་དང་བྱ་དགའ་སོགས་སྤྲོད་རྒྱུ་ཡིན་སྐོར་བརྗོད་ཡོད་འདུག། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་315ནས། ཉམས་ཞིབ་ཀྱི་སྡེ་ཚན་དེ་ཆེ་རུ་གཏོང་རྒྱུའི་རེ་བ་ཡོད། ཕྱི་ལོ་2011ཟླ་12པའི་ཚེས་26ལ་སྤེལ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་གསར་པ་ཚེ་རིང་མཚོ་མོ་ལགས་སུ་བཅར་འདྲི། དྲི་བ། སྐུ་ཉིད་འགན་འཛིན་གསར་པ་ཡིན་པས། མ་འོངས་པར་ལས་དོན་གཙོ་བོ་གང་གི་ཕྱོགས་ལ་ནུས་ཤུགས་བཏོན་རྩིས་ཡོད། ལན། སྤྱིར་བཏང་སྔོན་མ་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་འདི་འགོ་བཙུགས་དུས་ནས། བོད་ནང་གི་བོད་མི་ཚོར་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་ག་འདྲ་ཞིག་རྡོག་རོལ་གཏོང་གི་ཡོད་པ། རྒྱལ་སྤྱིའི་ནང་རྒྱ་ཆེའི་མི་མང་ལ་ཐོབ་ཐང་དང་རང་དབང་ཞིག་ཡོད་པ་དེ་དག་རྒྱ་ནག་གིས་རྩིས་མེད་ལ་གཏོང་བཞིན་ཡོད་པ་སོགས་ཀྱི་ཐོག་ཉམས་ཞིབ་བྱེད་རྒྱུ་རེད། རྟག་པར་ལྟ་ཞིབ་བྱེད་པ་དང་། ཉམས་ཞིབ་བྱས་ནས་དེའི་ཐོག་ལ་ང་ཚོས་སྙན་ཐོ་བཏོན་པ་དང་། གསར་འགོད་གསལ་བསྒྲགས་ཡང་དང་ཡང་དུ་སྤེལ་བ། འཛམ་གླིང་མི་མང་ཚང་མས་མཁྱེན་རྟོགས་ཆེད་དུ། བོད་ནང་དུ་གནས་སྟངས་འདི་འདྲ་ཆགས་ཡོད་པ་རེད་ཟེར་ནས་བརྗོད་ཀྱི་ཡོད་པ་རེད། ང་ཚོས་བཟང་ཕྱོགས་ལ་རེ་བ་བྱས་པ་བཞིན་བྱུང་མེད་པ་མ་ཟད། ཕྱི་ལོ་2008ལོ་ནས་བཟུང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྡུག་ཏུ་སོང་བ་རེད། ང་འདིར་གསར་པ་རེད་ལ། ང་ཚོའི་ཚོགས་འདུ་ཡང་ག་དུས་འཚོགས་རྒྱུ་རེད། ཡིན་ཡང་། མ་འོངས་པར་ཉམས་ཞིབ་ཀྱི་སྡེ་ཚན་དེ་ཤུགས་ཆེན་པོ་བཟོ་ཐུབ་ན་བསམ་ནས་རེ་བ་བྱེད་ཀྱི་ཡོད། དེ་སྔོན་ང་ཚོའི་ཉམས་ཞིབ་ཀྱི་སྙན་ཐོ་དེ་ཚོ་དབྱིན་སྐད་ཐོག་ནས་ཤུགས་ཆེན་པོ་བཏོན་ཡོད་པ་དང་། བོད་ཡིག་ཐོག་ཏུ་ཡང་བཏོན་ཡོད་པ་རེད། ད་ལྟ་རྒྱ་ཡིག་ཐོག་ནས་སྙན་ཐོ་དེ་ཚོ་འདོན་ཐུབ་ན་བསམ་གྱི་ཡོད། དེང་སྐབས་རྒྱ་ནག་ནང་དང་ཕྱི་རྒྱལ་ཁག་ཏུ་ཡང་རྒྱ་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ཚོགས་པ་བཙུགས་པ་དེ་འདྲ་བྱེད་ཀྱི་ཡོད་པ་རེད། དེ་ཚོར་འབྲེལ་བ་བྱེད་པ་དང་། ཉམས་ཞིབ་ཀྱི་སྡེ་ཚན་ཤུགས་ཆེན་པོ་དགོས་པ་གལ་ཆེན་པོ་མཐོང་གི་འདུག་བོད་གཅིག་པུ་མ་རེད། རྒྱ་ནག་ནང་ལ་འགྱུར་བ་ཤུགས་ཆེན་པོ་ཐེབས་ནས། རྒྱ་ནག་མི་མང་གི་ནང་འགྲོ་བ་མིའི་ཐོབ་ཐང་དང་། མི་ཡིན་པའི་ཆ་ནས་སོ་སོའི་རང་དབང་ཞིག་ཡོད་པ་དེ་གཞུང་གཅིག་པུས་ལབ་པ་ལ་ཉན་ནས་སྡོད་མི་དགོས་པར། སོ་སོའི་བསམ་བློ་བཏང་ནས་བྱེད་རྒྱུ་ཡོད་པ་ཞིག་དགོས་པ་རེད། ཆབ་སྲིད་ཀྱི་ཐོག་ནས་སྐད་ཆ་མང་པོ་ཞིག་ཡོད་པ་རེད་མོད། འགྲོ་བ་མིའི་ཐོབ་ཐང་དེ་མི་ཡིན་པའི་ཆ་ནས་གཞི་རྩ་ལྟ་བུ་ཆགས་ཡོད་པ་རེད། འགྲོ་བ་མི་ཞིག་ཡིན་པའི་ཆ་ནས་རང་དབང་ཚང་མ་ལ་དགོས་པ་རེད། དྲི་བ། བོད་ནང་དུ་གནས་ཚུལ་ལ་རྒྱུས་ལོན་བྱེད་ཐབས་ག་རེ་ཡོད་པ་རེད། ལན། དེའི་ཐོག་དཀའ་ངལ་འཕེར་མ་ཞིག་ཡོད་པ་རེད། དེང་སྐབས་བོད་ནས་ཡོང་མཁན་ཉུང་དུ་སོང་བ་དང་། ང་ཚོའི་ལྟེ་གནས་ཁག་ཡིན་ན། དེ་སྔོན་བོད་ནས་གསར་དུ་འབྱོར་བ་མང་པོ་ཞིག་ལ་དྲི་བ་དྲིས་ལན་བྱས་ཏེ། གནས་ཚུལ་མང་པོ་ཞིག་ལ་རྒྱུས་ལོན་བྱེད་ཀྱི་ཡོད་པ་རེད། དེང་སང་འགྱུར་བ་ཆེན་པོ་ཐེབས་ནས། བལ་ཡུལ་དུ་རྒྱ་མི་མང་པོ་འཛུལ་ཚར་བ་དང་། ས་མཚམས་ཚང་མ་བཀག་ནས། བལ་ཡུལ་གྱི་དམག་མི་དང་ཉེན་རྟོག་པ་ཚང་མ་ལ་རྒྱ་མིས་དངུལ་སྤྲད་ནས། ཐ་ན་སྒྲིག་ཆས་ཡན་ཆད་ཀྱི་སྦྱིན་བདག་བྱེད་ཀྱི་ཡོད་པ་རེད་ཟེར་བ་དེ་ཚོ་ཛ་དྲག་ཆེན་པོ་རེད་བསམ་གྱི་འདུག་ང་ཚོས་བོད་ནང་ལ་ག་རེ་བྱུང་གི་ཡོད་མེད་ལྟ་རྒྱུ་དེ་ཁག་པོ་རེད། རྒྱ་ནག་གིས་བོད་ནང་དུ་ ཕྱི་ལོགས་ཀྱི་དྲ་རྒྱ་དེ་ཚོ་བཀག་པ་དང་། ཁོ་རང་ཚོ་མི་དགའ་སའི་གནས་ཚུལ་བཀག་པ་མ་ཟད། ང་ཚོའི་བོད་ནས་ཚུར་གནས་ཚུལ་རག་གི་ཡང་བཀག་འགོག་ཆེན་པོ་བྱེད་བཞིན་ཡོད་པ་རེད། དེ་ཡི་དཀའ་ངལ་འདི་ང་ཚོ་གཅིག་པུ་མ་རེད། ཚོགས་པ་ཚང་མར་ཡོད་པ་རེད་མོད། བོད་ནང་དུ་ཡོད་པ་དེ་ཚོས་རིག་པ་བསྒྲིམས་ནས་ལས་འགུལ་ཆེན་པོ་ཡོང་མི་སྲིད་པ་མ་རེད། དྲི་བ། ཕྱི་ལོ་2011ལོའི་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་སྡོམ་ག་འདྲ་ཞིག་རྒྱག་དགོས་པ་རེད། ལན། ཕྱི་ལོ་2011ལོར་བོད་ནང་རང་ལུས་མེར་སྲེག་བཏང་བ་དེར་བོད་པ་གཅིག་པུ་མིན་པར་འཛམ་གླིང་གི་མི་ཚང་མ་ཧང་སང་དགོས་པ་ཆགས་པ་རེད། ང་ཚོས་ག་དུས་ཡིན་ཡང་བོད་ནང་དུ་དཀའ་ངལ་ཡོད་རིགས་མང་པོ་བཤད་བཞིན་ཡོད་པ་རེད་ལ། དེར་རང་ལུས་མེར་སྲེག་བཏང་བ་ལས་དཔང་རྟགས་ཤིག་ག་ནས་དགོས་ཀྱི་འདུག་ཞེས་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ལ་བཤད་བཞིན་ཡོད། མི་གསོན་པོར་མེ་བསྲེགས་པ་དེ་ལས་སླ་པོ་ཞིག་མ་རེད། ང་ཚོ་མང་ཆེ་བ། དེ་ཚོ་མང་ཆེ་བ་ལོ་ཆུང་བ་དང་བོད་ཤོར་བའི་རྗེས་ལ་རྒྱ་ནག་དམར་པོའི་ལྟ་གྲུབ་ཀྱི་འོག་འཚར་ལོངས་བྱུང་བ་ཤ་སྟག་རེད་འདུག་རྒྱ་མིས་བོད་གསར་པ་འཛུགས་སྐྲུན་བྱས་ཡོད་ཟེར་གྱི་ཡོད་པ་རེད། རྒྱ་མིས་བོད་གསར་པ་འཛུགས་སྐྲུན་བྱས་ཡོད་ཟེར་གྱི་ཡོད་པ་དེར། ཕྱི་ལོ་2011ལོར་རང་ལུས་མེར་བསྲེགས་ཏེ། དྲི་བ་མང་པོ་སླེབས་བཞིན་ཡོད་པ་རེད། དྲི་བ། རྒྱ་ནག་གིས་དུས་རྒྱུན་རྒྱལ་སྤྱིའི་ཐོག་བོད་དོན་གླེང་སློང་བྱེད་པ་དེ་རྒྱ་ནག་རྒྱལ་ནང་གི་གནད་དོན་ལ་ཇུས་གཏོགས་བྱས་པ་རེད་ཅེས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད་ལ། ཉེ་ཆར་ཀྲུའུ་ཝེ་ཆུན་ཡུ་རོབ་ཏུ་ཡོང་སྐབས་ཀྱང་དེ་ལྟར་བཤད་འདུག་རྒྱལ་ཁབ་གཞན་པ་འགྲོ་བ་མིའི་ཐོབ་ཐང་ཐད་རྙོག་དྲ་ཡོད་མཁན་དང་རྒྱ་ནག་བསྡུར་ན་རྒྱལ་སྤྱིའི་ཐོག་ནས་ཐེ་གཏོགས་བྱེད་སྟངས་ལ་ཁྱད་པར་ག་རེ་ཡོད་པ་རེད་དགོངས་ཀྱི་ཡོད། ལན། རྒྱ་མི་ལ་གཞན་གྱིས་སྐྱོན་བརྗོད་ག་ཚོད་བྱས་ཀྱང་། དམིགས་བསལ་གྲངས་ཉུང་མི་རིགས་ཀྱི་སྐད་ཆ་དང་། རྒྱ་ནག་མི་མང་གི་དཀའ་ངལ་དང་གནད་དོན་སོགས་ལ་སྐྱོན་བརྗོད་བྱས་ཀྱང་། ཁས་ལེན་བྱེད་ཀྱི་མེད་པ་རེད། དངོས་གནས་རང་དབང་ཅན་གྱི་གཞུང་དང་ལོ་རྒྱུས་ལ་བལྟས་ན། སོ་སོའི་མི་མང་གིས་སྐྱོན་བརྗོད་བྱས་པ་དེར་ཉན་གྱི་རེད། རྒྱ་ནག་གིས་དེ་ལ་མ་ཉན་པར་ལམ་སེང་དེ་ནང་ཁུལ་གྱི་སྐད་ཆ་རེད་ལབ་པ་དེ་ཚོ་གཡོ་སྒྱུ་རེད། རྟག་པར་ཕྱི་ལོགས་ནས་དྲི་བ་ག་རེ་སླེབས་ན་ཡང་། ཁོང་ཚོའི་ལན་དེ་རང་རེད། སྔོན་མ་ཡིན་ན། རྒྱ་ནག་དང་ཁ་ཆེ་ལུང་པ་ཁ་ཤས་ནང་ལ། ངོ་རྒོལ་ལོ་མང་པོའི་རིང་ལ་བྱུང་བ་དང་། འཕྲལ་དུ་དྲག་གནོན་བྱས་པ་དང་། རྗེས་སུ་ཁ་ཆེ་ལུང་པ་ཁག་ཅིག་ནང་མེ་ཏོག་བ་སྤུའི་གསར་བརྗེའི་ལས་འགུལ་ཟེར་བ་སོགས་མང་པོ་བྱུང་བ་རེད། ལོ་རྟག་པར་འགྲོ་བ་མིའི་ཐོབ་ཐང་ཡོད་མེད་ཀྱི་སྙན་ཐོ་བང་རིམ་ལྟར་བསྒྲིགས་ཡོང་སྐབས། ག་དུས་ཡིན་ཡང་རྒྱ་ནག་གཞུང་ མཐའ་མར་ལྷག་ཡོད་པ་རེད། རྒྱུ་མཚན། སྐྱོན་བརྗོད་ཀྱི་སྐད་ཆ་དེ་དག་ལ་མ་ཉན་པར་ལམ་སེང་རྒྱ་ནག་གི་དོན་དག་ལ་ཇུས་གཏོགས་བྱེད་ཀྱི་འདུག་ཟེར་བ་དེ་ལས་བྱུང་བ་རེད། དེ་ནི་སྐད་ཆ་ལ་གཡོལ་བའི་ཆེད་དུ་རེད། ཕྱི་ལོ་2011ལོའི་ཟླ་12པའི་ཚེས་16ཉིན་བཅར་འདྲི་བྱས། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་འདེམས་ཐོན་ཡིན་པ་ཤོག་གྲངས་317ནི། བཀའ་ཁྲི་མཆོག་གིས་མ་དྷྱ་པར་དེཤ་མངའ་སྡེའི་སྲིད་སྐྱོང་མཆོག་དང་མཇལ་འཕྲད་གནང་བ། ཕྱི་ལོ་2011ཟླ་12པའི་ཚེས་28རེས་གཟའ་ལྷག་པ། ཕྱི་ལོ་2011ཟླ་12པའི་ཚེས་28རེས་གཟའ་ལྷག་པའི་ཉིན། བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་མ་དྷྱ་པར་དེཤ་མངའ་གཞུང་ནས་མགྲོན་འབོད་ལྟར། མ་དྷྱ་པར་དེཤ་རྒྱལ་ས་བྷོ་པཱལ་ནང་ཕེབས་ཏེ། མ་དྷྱ་པར་དེཤ་མངའ་སྡེའི་སྲིད་སྐྱོང་གོ་ཝར་ནར་རམ་ན་དེཤ་ཡ་དབ་མཆོག་དང་མཇལ་འཕྲད་གནང་ཡོད། དེ་ཡང་། སྔ་དྲོ་ཕྱག་ཚོད་8དང་སྐར་མ་20ཐོག་བཀའ་ཁྲི་མཆོག་གིས་ཐོག་མར་བྷོ་པཱལ་དུ་རྟེན་གཞི་བྱས་པའི་བོད་མི་སུད་ཚོང་བ་མི་གྲངས་200ཙམ་ལ་བླང་དོར་གསུང་བཤད་གནང་ཡོད། དེ་རྗེས་ཉིན་ཤས་ཡུན་ཕྱག་ཚོད་དང་པོ་ཙམ་ལ་མངའ་སྡེའི་སྲིད་སྐྱོང་མཆོག་དང་མཇལ་འཕྲད་ཀྱིས་སྐར་མ་30ཙམ་བཀའ་མོལ་གྲུབ་བསྟུན། ཉིན་ཤས་ཡུན་ཕྱག་ཚོད་2པའི་ཐོག་བྷོ་པཱལ་དུ་རྟེན་གཞི་བྱས་པའི་མ་ཅི་ལར་ཅར་དི་ཝི་ཌི་རྒྱལ་ཡོངས་གཙུག་ལག་སློབ་ཁང་དུ། མ་ཁ་ལར་ཅར་ཏུར་དིབ། National University of Journalism and Communication བྷོ་པཱལ་གསར་འགྱུར་བརྒྱུད་ལམ་ནང་སྤྱི་ཚོགས་ཀྱི་རྣམ་པ་འདྲ་མིན་མཚོན་ཐབས་ཞེས་པའི་རྒྱལ་སྤྱིའི་ལྷན་ཚོགས་ཤིག་ཏུ་ཕེབས་ཏེ། ལྷན་ཚོགས་ཀྱི་མཇུག་བསྡོམས་གསུང་བཤད་གནང་ཡོད། སྐབས་དེར་གཙུག་ལག་སློབ་ཁང་གི་ཉེ་བའི་རིགས་བདག་སྐུ་ཞབས་བི་ཀིག་Vice Chancellor Prof B K ཀུ་ཐི་ལ་མཆོག་གིས་གཙོས་འབྲེལ་ཡོད་མི་སྣ་གལ་ཆེན་ཁག་དུ་མ་ཞིག་གིས་ཕེབས་བསུ་གཟབ་རྒྱས་ཞུས་རྗེས། བཀའ་ཁྲི་མཆོག་གིས་གསུང་བཤད་གནང་དོན། གསར་འགྱུར་བརྒྱུད་ལམ་ཁག་དང་ལྷག་པར་དྲ་རྒྱའི་བརྒྱུད་ནས་དེང་སྐབས་འཛམ་གླིང་ནང་གནས་ཚུལ་གོ་རྟོགས་སྤེལ་རྒྱུའི་ནུས་ཤུགས་ཇེ་ཆེར་འགྲོ་བཞིན་པ་དེས། དཀྱིལ་ཤར་ཡུལ་གྲུ་དང་རྒྱ་ནག་དེ་བཞིན་བོད་ནང་གི་བོད་མི་ཚོས་དངོས་ཡོད་གནས་ཚུལ་རྣམས་ཕྱི་མངོན་གསལ་ཐུབ་པ་བྱུང་རྐྱེན། དཀའ་སྡུག་མྱོང་བཞིན་པའི་མི་མང་རྣམས་ལ་ཧ་ཅང་ཕན་རླབས་བྱུང་ཡོད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་རྒྱ་སོགས་བརྒྱུད་རྒྱ་རིགས་ཤེས་ཡོན་ཅན་དང་སློབ་ཕྲུག་རྩོམ་པ་པོ་སོགས་ལ་བོད་མིའི་འཐབ་རྩོད་ཀྱི་ངོ་བོ་དང་ལྷག་པར་བོད་མི་ཚོས་རྒྱ་ནག་དང་ཁ་བྲལ་མ་བཟོས་པར་དབུ་མའི་ལམ་གྱི་སྲིད་བྱུས་སོགས་ཀྱི་གོ་རྟོགས་སྤེལ་ཏེ། བོད་རྒྱ་མི་རིགས་གཉིས་ཀྱི་མཐུན་སྒྲིལ་གོང་མཐོར་གཏོང་ཐབས་ཀྱི་མཛད་རྗེས་ལ་ཕན་ཐོགས་ཧ་ཅང་བྱུང་ཡོད་སྐོར་སོགས་ཀྱི་གསུང་བཤད་གནང་ཡོད་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་ལས་ཁུངས་ནང་དྲ་བརྙན་ཚན་པ་དང་། བདུན་རེའི་གསར་ཤོག་བོད་མིའི་རང་དབང་ ཟླ་རེའི་བོད་ཡིག་དུས་དེབ་ཤེས་བྱ་དབྱིན་བོད་རྒྱ་གསུམ་གྱི་སྐད་ཡིག་དྲ་རྒྱ། དེ་བཞིན་ཀུན་རྫོབ་དོན་ཁང་གི་ཨུ་རུ་སུ་དང་རྒྱ་སྐད། ཉི་ཧོང་སྐད། སི་པེ་ནིཤ་སྐད། དབྱིན་སྐད་སོགས་ཀྱི་ནང་བོད་དོན་དང་འབྲེལ་བའི་གནས་ཚུལ་དྲ་ལམ་བརྒྱུད་ནས་དྲིལ་བསྒྲགས་གནང་བཞིན་ཡོད་སྐོར་དང་། གཞན་ཡང་རང་དབང་ཅན་གྱི་གསར་འགྱུར་བརྒྱུད་ལམ་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤི་ ཁང་། ནོར་ཝེ་རླུང་འཕྲིན་ཁང་བཅས་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་དང་ལྷག་པར་བོད་ནང་དུ་གཞིས་ལུས་བོད་མི་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོ་བོ་དང་ལས་དོན་བྱེད་ཕྱོགས། རྒྱལ་སྤྱིའི་གནས་ཚུལ། དེ་བཞིན་བོད་མིའི་རང་དབང་འཐབ་རྩོད་བཅས་ཀྱི་སྐོར་གོ་རྟོགས་རྒྱ་ཆེ་སྤེལ་དང་སྤེལ་མུས་ཡིན་པར་བརྟེན། གཞིས་ལུས་བོད་མི་རྣམས་ཀྱིས་བརྒྱུད་ལམ་དེ་དག་ བཟུང་གསལ་གྱི་རྣམ་པར་སྨན་ལྟ་བུའི་བརྩི་བཞིན་ཡོད་སྐོར་སོགས་ཞིབ་ཕྲ་གསལ་བཤད་གནང་ཡོད་པ་མ་ཟད། ཉེ་ལམ་བོད་མི་ཚོས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་སྐོར་དང་འབྲེལ་ནས། བོད་ནང་དེང་སྐབས་རྒྱ་ནག་གཞུང་གི་དམ་དྲག་དཀའ་ངལ་དེ་དག་འཛམ་གླིང་སྤྱིའི་དོ་སྣང་སླེབས་རྗེས་ད་བར་བོད་མི་12ཀྱིས་རང་ལུས་མེར་སྲེག་བཏང་ཡོད་སྐོར་སོགས་གསུང་བཤད་གནང་ཡོད། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རྩོམ་པ་པོ་སྟག་སྙིང་ལགས། བཙོན་འཇུག་ཁྲིམས་གཅོད། ཕྱི་ལོ་2011ཟླ་12པའི་ཚེས་30ཉིན། ཁོང་གི་ནང་མི་ཀན་ལྷོ་གཙོས་གྲོང་ཁྱེར་དུ་ཡོད་པའི་བཙོན་ཁང་ནང་ཐུག་འཕྲད་དུ་ཆེད་སྐབས། ཉེན་རྟོག་པས་ཁོང་གི་ཕ་རྒན་ལ་ཐུག་འཕྲད་ཀྱི་གོ་སྐབས་སྤྲད་མེད་པའི་ཁར། ཀན་ལྷོ་མི་དམངས་ཁྲིམས་ཁང་གིས་ཁོང་ལ་ལོ་4དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པའི་བརྡ་ལན་སྤྲད་ཡོད་འདུག་ལ། ཉེ་བའི་ཆར་ཁོང་ལ་ཁྲིམས་ཐག་བཅད་པའི་སྐོར་གྱི་བདེན་དཔང་ཡིག་ཆ་ཅི་ཡང་མེད་པ་མ་ཟད། བཙོན་ཁང་གང་དུ་ཁྲིད་མིན་གྱི་གནས་ཚུལ་ཅི་ཡང་གསལ་བཤད་བྱས་མེད་པ་དང་། རྩོམ་པ་པོ་ཁོང་ནི་ཕྱི་ལོ་1980ཐམ་པ་ལོར་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་བསང་ཆུ་རྫོང་སྒྱིད་ཚང་མར་དབང་ལུང་སྡེ་བའི་ཕ་བསམ་གྲུབ་དང་མ་སྐྱིད་རིན་གཉིས་ཀྱི་བུར་སྐྱེས་ཤིང་། རང་ལོ་9འི་སྟེང་ནས་བཟུང་ས་གནས་ཀྱི་སློབ་གྲྭ་ཁག་དང་། སྒྱིད་ཚང་དགའ་ལྡན་ཆོས་འཁོར་གླིང་། ཀན་སུའུ་ནང་བསྟན་སློབ་གླིང་བཅས་སུ་སློབ་གཉེར་རིམ་པར་གནང་ཡོད། ཕྱིས་སུ་ཁོང་གིས་བརྩམས་པའི་མི་ཡུལ་དུ་འཕུར་བའི་སེམས་པ་ཞེས་པའི་དཔེ་དེབ་དང་། ཡི་གེ་འབྲི་ཀློག་མི་ཤེས་མཁན་ཚོར་དམིགས་ཏེ། བོད་ནང་གི་དངོས་ཡོད་གནས་སྟངས་ངག་ཐོག་ནས་བརྗོད་པའི་གློག་བརྙན་འོད་སྡེར། བོད་ལ་རང་དབང་མེད་པའི་སྐོར་གྱི་སྙན་ཞུ་ཞེས་པ། 2500ཙམ་ཀན་སུའུ་དང་། མཚོ་སྔོན། སི་ཁྲོན་བཅས་སུ་འགྲེམས་སྤེལ་བྱས་མཐར། རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་ཆབ་སྲིད་དང་འགལ་ཡོད་པ་དང་ཕྱི་ཕྱོགས་ཁ་བྲལ་བ་དང་ངན་འབྲེལ་གྱིས་རྒྱལ་ཁབ་མགོ་རྟིང་སློག་པའི་བྱ་ངན་བརྩམས་ཡོད་པའི་ཉེས་འཛུགས་བྱས་སྟབས། ལོ་1 རིང་བྲོས་བྱོལ་གྱི་འཚོ་བ་བསྐྱལ་ཡོད། ཕྱི་ལོ་2007ལོའི་ཕྱི་ཟླ་7པའི་ཚེས་27ཉིན་གྱི་དགོང་མོར། སི་ཁྲོན་མཛོད་དགེ་རྫོང་ཐོག་ཏུ་འཛིན་བཟུང་གི་དུས་ཡུན་གང་འཚམ་རིང་བཀག་ཉར་བརྒྱུད་གློད་གྲོལ་བཏང་ཡོད་འདུག་ཕྱི་ལོ་2010ལོའི་ཕྱི་ཟླ་12པའི་ཚེས་13ཉིན། ཡང་བསྐྱར་འཛིན་བཟུང་གིས་ལོ་1ལྷག་རིང་ ཀན་ལྷོ་གཙོས་གྲོང་ཁྱེར་གྱི་བཙོན་ཁང་ཞིག་ཏུ་བཀག་ཉར་གྱིས་ནང་མི་གཉེན་འབྲེལ་སུ་གང་ལ་ཡང་ཐུག་འཕྲད་བྱེད་བཅུག་མེད་པ་མ་ཟད། ཕྱི་ལོ་2011ཟླ་12པའི་ཚེས་30ཉིན་ཀན་ལྷོ་ཉེན་རྟོག་པས་ཁོང་གི་ནང་མིར་ལོ་4དུས་བཀག་བཙོན་འཇུག་གི་ཁྲིམས་ཆད་བཅད་ཡོད་པའི་བརྡ་ལན་སྤྲད་འདུག།